ཁོ་ཁྱེད་ཚོ་ངོ་པ་ལ་གི་གི། ང་ཉི་ལ་ཉི་ལ་རྒྱབ། ཨ་སོ་ང་ཉི་པ་པ་ལ་ཉི་གི་འདུག་ཀྱིན་ཁོ་ཁྱེད་ཚོ་པ་ལ་ས་རེད། པ་ལ་ད་མ་དུ་ཉི་པ་ཚུགས་སི། ཨ་དུ་རེད་ཉི་ད་མི་དེ་ཚ་ནས་མི་ད་དེ་ག་རེ་གི་ར། ཀ་རུ་དེ་རྒྱ་དེ་ཉན་ཚ་ཡ་ནི་ཁྲ་མོ་གུ་དེ། རྫ་སྟོང་ཀ་ཧ་རུ། དེ་ནང་ཀ་རུ། ག་ས་ཁྲ་མོ་གུ་ད་དེ་ལོ་རྒྱོ་བི་གི། ཉི་ལ་ནང་། སོ། ཀོ་ཏེ་ཤེ་འགྲོ་པ་མ་ཅིག་གོ་དེ་ར། དེ་གི་ཀོས། དེ་གི་ས་རྒྱོང་གི་ལ་རེ་བང་། གོ་མ། རྫ་སྟོང་ཤིང་ཁུ་དེ་གི་ཆོ་གི་རྫ། རྫ་སྟོང་ནི། ཁྲ་མོ་གོང་དེ། ཨ་ཆི་དེ། ཨ་རྒྱོ་ད། ཆུ། ཆུ་ཨེ། ང་། ཨ་ཆི་ག་དེ་ད་རྒྱོ་ད། ད་ད་ནི་རྫ་སྟོང་ཚོ་ཡོང་གོ་འགྲོ་ཉན་གོ། འགྲོ་བ་མ་ཅིག་ཚོར་གོ། དེ་དེ་གེ་ས་ཁོ་ནི་ཚོར་ཡོད། དེ་ཚ་དེ་ལར་བབ། ཁྲམ་ལ་རྒྱག་ས་དེ་གང་ད་ད་འདྲ་རྐྱེན་གི་དེ། ཁྱི་ཚ་ཉོ་དར་དག་དག་དག་ཡ་ང་རེ། ད་མོ་ཆུང་རེ་མ་གོ། འགར་བ་ཤིང་ཕག་ནི་ཙའི་སང་རེ། དེ་ག་དེ་མི་རུབ་ཀྱི་མི་འདུག་དེ་གེ་ས་དྲ་བ་རེ་ཡ། ཏ་ཕོ་བོས་པོང་སྟྲ་རུ་ཅོ་ཅོ་བོས། ཤེས་པའི་དེ་དེ་འདོག་ཙེ་ཙང་འདོག་ཤེས། ཨ་ཉོ་ནེ་ལེའུ་ལེའུ་ད་དུང་ཙི་ཙི་དེ་ནོ། དུ་ཨ་ཉོ་ནེ་ལེའུ་ལེའུ་དུང་ཙི། འགར་བ་པོ་ཡི་རྣམ་ཤེས་ཀྱི་སུ་འགར་བ་པོ་རྒྱ་ནག་སོང་དུ། ཤེས་སུ་བི་སུ། དེ་པོ་རྣམ་ཤེས་སུ། འགར་བ་པོ་ཡི་རྣམ་ཤེས། སུ་མ་གི་ཨ་ཕ་རི་མོ། ཀ་ཆེ་སོང་འདྲ་པོ་གཡོག་པོ་ཟེར་རེད། དེ་ཚོ་དེ་འགར་བའི་ཡ་ཧོར་དེ་ནི་ངར་ཡང་གི་ནང་ས་གི་ད་ཟེར་རེད། ཧོར་འབུ་མ་ཅེ་ཧོར་འབུ་མ་ཅེ་གི་ནང་ཟི་ཡེ་ཟ་མེ་སི། རྩི་དམར་པོ་ཐ་ཡི་ནི་ལོ་ར་དེ་སྡུག་གི་ཤེས་པ་མེད་རེད་སི་ཁོ། ཧོར་འབུ་མ་ཅེ་གི་ཡོང་ཟ་མེ་སི། དེང་ནག་པོ་སོལ་ཁེང་ད་དེ་སི། ཧོར་སྟབས་སི་ལོག་པོ་ཁྲམ་པ་རེད། ཧོར་འབུ་མ་ཅེ་གི་ཡོང་ཟ་མེ་སི། ས་ནག་པོ་ཐེངས་ནི་ལོག་འདྲ་དེ་སི། ཁྱེད་ཀྱི་རོ་པ་ག་རེད། ད་ངོ་ཤེས་ཀྱི་ཟེར་བ་དེ་ཟ་སུ་མ་ཡི་ཨ་ཕ་རིན་པོ་ཆེ་ཟེར་རེད། དུ་ཁྱེད་ཚེ་ངས་ཡུལ་ཡོད་ན་ད་ཁྲེལ་དོ་ཙི་ཛོ་རྒྱུག་དེ་ཛོ་འདོ་རྒྱོང་ཙི། ཁུ་སུ་མ་ཡོ་ངའི་པ་རི་དྭ་ཟིན་ག་ར་རོ་མི་ཡི། ཁུ་སུ་མ་ཡོ་ངའི་པ་རི་དྭ་ཟེར་རེད། དུ་ཡུ་ཡུ་ཤེས་ལུང་ཧ་ལུང་ཧ་ར་ཡི་ཐའི་སོང་། ཡ་ར་ཡི་ཐུ་ཏར་ཀ་ར་ཡི་མི་ཡ་རེད། ཟེར་རོ། ཡ་མི་ཁྲ་ལ་སྐྱེ་ཡིན་ད་མ། ཏ་ལ་མོ་ལ་འཇའ་ཐུག་རེད། ཚ་དེ་དེ་འཛམ་གླིང་སུ་འཇིག་རེད། ཚ་དེ་དེ་འཛམ་གླིང་སུ་འཇིག་རེད། ཚ་དེ་དེ་གླིང་གི་མུ་རྒྱུད་འདྲ་ཟེར། ཚ་དེ་དེ་འཛམ་གླིང་སུ་འཇིག་རེད་ད་དེ། ཟེར་རེད། དུ་ཡེ་དེ་བ་ང་རྒྱ། དོན་ག་བ་ཀ་བ་རེ་སོ་པི་ཡེ་ནས་འདུག་འདུག་འདུག་ཤ་རེ་ལག་པ་གང་ལ་ད་ཅིག་དེ་གི་རེད། འདུག་འདུག་འདུག་རེད། རྩམ་པ་བོ། ཧོར་ཟེར་བོ་ལོག་ཁུ་ལེན་འདི་ཕ་ཏུ། སོག་པ་སོག་པ་མ་རེད། བཙོག་པ་རེད། བཙོག་པ་ཙམ་བཟོ་གི་བཙོག་པ་རེད་ཡ་ཡ། ལྷ་ང་རེད། ལྷ་ང་རེད། ལྷ་རྟ་རྐྱང་གུ་ཏོག་གི་ཏོ་ཕར་རེད་ཡ་ཡ། ལྟུང་བ་མ་རེད། དགྲ་ཕུང་རེད་ཟེར། ཕ་རུ་པ་ཡི། ཕ་སྐྱ། ཕ་སྐྱ་ཚ་འདི་དེ་ཚ་འདི། ཧོ་མ་མ་རེད། ལུས་པ་རེད། ཧོར་གི་སྐད་ཟེར་གི་ལུས་པ་རེད། ཕ་ཕུ། འདི་ཤེས་རེད། དེ་དེ་ཡི་རེད། དེ་དེ་དེ་ཡི། འདི་ལ་ད་སེམས་རེད། དེ་དེ། སེམས་མོ་ཤ་དེ་སེམས་མོ་ཟི་ཟི་གོ་ཟི་ཟི་ཟ། ཤོ་དེ་ཟི་ཟི་ད་རྩམ་པ་ལོ་ལ་ཡ་དེ་དེ། ཨ་རུ་ཀུ་ཅི་ཟེ་དོ་རེད་ང་། ད་ནི་ད་ཕི་ཀ་ཅིག་གི་ཟེ་རེད་ཟི། གྲུབ་ར་གི་ཕི་རེ་ཕ་ཤེས་དེ་ཝེ་དེ་གྲུབ་ར་གི། འབོ་རིག་ཏོ་རྒྱབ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 ། ག་རེ་རེ་རེ། འགའ་ར་ཐོ་ཆི་དེ་ད་འགའ་ར་ཨེ་དུ་ན་རྒྱོག་དང་དེ་ང་ཤེས་ང་ཤེས་ང་ཤེས་དུ་རེ་དེ་དེ་གེ་རེ། ཨ་འགའ་ར་རྒྱོག་རེ། ལེ་ཙེ་རེ་ལེ་ཙེ་ཙེ་རེ་པི་ཅོ་ཙེ་ནེ། ཡོ་ཙེ་ཙེ་ལོ་རྒྱ་དེ། ད་དེ་སི་དེ་གི་ར། རེ། ད་དེ་སི་དེ་གི་ཀོ་ཏའི་ཁྱེད་འགའ་ཁྱེད་ལ་རོགས་པ་ཁྲའི་དུ་ཤེས། མི་ཧ་གོ་ཟེར་ནས་ཤེས་ཀྱི་འདུག་ད་ཤེས་ཀྱི་ཤེས་ཀྱི་ཟེར་རེད། འགར་ཁྱེད་རང་རོགས་པ་ཕ་ཤེས་ཤ་ཕ་སི། ངོ་མ་རུ་དེ་ངོ་མ་ཤེས་ཡོད། ཕ་སི། ནི་ཕ་པེ། ནི་ཕ་རིམ་པེ། དེ་ཚ་ལི་པ་ནི། ཁྱི་རྒྱབ་སྐྱོབ་འགར་ད་ཕ་ཀི། འགར་ནས་ཁྱོད་མ་ར་ང་རྒྱོ་ཡོད། འགར་ར། ད་ ཐོ་ཐི་མ་དེ་ལ་ཡེ་ཟོ། ཐོ་ཐི་མ་དེ་ལ་ཡེ་ཟོ། རྐང་ཐི་མ་དེ་ལ་ཡེ་ཟོ། རྐང་ཐི་མ་དེ་ལ་ཡེ་ཟོ། ད་ཟེར་རེད། ཨིན་ག་བི་ཅི་ལེ་རོ་བུ་ཏན་ཁེ་རྒྱབ་རྒྱབ་ཀྱི་པ་ཀི་ཁབ་ཁེ་ཏི་མ་ཁ་ཟེར། ཅི་ཟེར་ཟོ་རེད། ཕ་རྒྱབ་ཟོ་འདི་ཟར་རྒྱབ་རྒྱབ་རྒྱབ་འཛིན་གྱི་ཟེར། རྒྱབ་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 དེ་ན་ཅི་རེད། དེ་ཟེར་འདི་འགའ་ཟེར་ངས་ནི་སྤྲོད་ར་རེད་ཤེས་ཀྱི་ན་དེ་ཟ་ཞིག་འགྲོ་ཟེར། འགའ་ཅི་ལེ་རོ་བུ་ཏན་ན་ད་ཧེ་དེ་སྤྲོད་ར། དེ་ཟ་ཀ་ཉན་ཚེ་ཤེས། ཨོ་ཙི་ཁེང་ཚོ། ཁེང་ཚོ་ཅི་ད། སེམས་པ་དུང་སེམས་པ་དུང་ས་གི་ཟེར་སི། སེམས་པ་དུང་ཡོད་ར་ག་ས་གི་ད་རྒྱབ་སི། དུང་ཡོད་དེ་སེམས་པ་དུང་ས་གི་ཟེར། ས་གི་ཟེར། ས་གི་ཟེར། ང་མེ་ཁ་མེ་མོ་གཏམ་ད་སི། ཨ་ད་ང་ཡི་ཏི་ཏི་ཟེར་སི། ག་ས་གི། ག་རེ་ཏི་མ་ཆོག་དུང་ཐ་ན་ཨ་ད་ང་ཡི་ཏི་ཏི་ཟེར་སི། ཆོག་ཏི་མ་དུང་ཐ་མ་ཟེར་ཨ་ད་ང་ཡི་ཏི་ཏི་ཟེར་སི་ཁྱེད། ཡ་ད་དང་གི་ཟེར་སི། ད་མགར་བ་ཁྱོད་གཉིས་སྡུག་བསྔལ་དང་ཟེར། ད་མགར་བའི་སྒམ་ཉོ་མ་མཛའ་མཛའ་ད་ད་དང་ཅིག་ད་ཁྲིད། ཡ་ཟེར་སི། ད་སྒམ་མ་ཁྲོག་ཁབ་ཏྲི། ད་མེ་ཏི་ན་ཚ་ལ་མེ་ཏི་ན་ཚ་ལ་མ་ཏི་མེ་མ་ན་རྒྱབ་མེ་མ་ན་རྒྱབ་ཅིག་ཟེར་ཏྲ། མགར་བའི་ག་ནི་ཅིག་དེ་སི། ཚ་ལ་ཙི་བོ་དེ་མེ་ད། དེ་ཡེ་མ་རྒྱབ་ཡོང་མ་ཅི་མགར་མོ་དུང་ནས་ཙི་རྒྱབ་ཟེར་ག་ལ་ག། མགར་མོ་དུང་ནས་ཙི་རྒྱབ་མ་ཡ་ཕེ། འདུག་རྒྱུ་ཅི་ཅོ། མགར་མོ་ཡ་ཕེ་སོང་། ད་ད་རིང་ག་ཡེ་དུ་དུ་རུ་རི་ངེ་ང་རོ་ཡེ་དུ་ཕ་ཤ་གེ་མ་གོ་མ་སི་ད་རི་ཅི་དུ། ད་དུ་ཟེར་སི། དུ་རེ་ཅི་ག་རུ་དེ་ཡི་ར། ག་རུ་དེ་ཡ་དུ་ཉན་ཚེ་ཤ། དེ་ཚོ་ནས་མ་འགྲོ་ནང་གི་འགྲོ་ཡི་བ་ནང་གི་ཡི་སོ། ད་དེ་ཡི་རྩེད་མོ་དེ་སི། ཁྱེད་ཀྱི་རོ་པ་གི་ཤུགས་ཡོད་མ་ནི་ལ་སུ་ཡོད་མ་ནི་ཙམ་སོང་དུ་སི། ཁྱེད་ཡ་ཨ་བུ་ཆུང་ཐ་ནི་ཀོ་དུ་ནི་ཕར་ཕར་སོ། གར་ཀ་ལོ་དུ་ནི་སེམས་པོ་རྒྱ་ཡོད་དོ། དེ་འདི་འདི་ཀྱ་ཀྱ་ཡོད། འདི་ཀྱ་ཅི་ཡོད། སོ་ཁྱི་ཙེག་དུ་ན་སེ་ཐུ་ར་སོ་ཁྱི་ཙེག་སོ་ཁྱི་ཙེག་དེ་སེམས་པོ་སེམས་པོ་ཙེག་ཏུ་ཚ་དེ་དེ་ཨའི་སེམས་པོ་ཙེག་དེ་དེ་སོ་ཁྱི་ཙེག་འོ་དེ་ཅུང་དེ་ཨའི་དེ་མེད་དེ་རྒྱ་ས་རེ་ཡ། དེ་རེ་ཚ་དེ་ཨ་དེ་ཚ་དེ་ཨའི། ད་ཤི་དེ་རོ་པང་ག་ད། ཁྱོད་ཡུལ་ག་མ་ཉི་ལ་སུ་ཡུལ་ག་མ་ཉི་ད་ལ་སོང་གི་ད། ཁྱོད་ཡུལ་ག་མ་ཉི་ལ་སུ་ཡུལ་ག་མ་ཉི་ད་ལ་སོང་ད་ཀོ་རྒྱ་ཡ་ཟོ་ཏུག་སི། ཀོ་རྒྱ་ཡ་ཟོ་ཏུག་དེ་ཚ་དུ་ཟེར། ཨ་ཨ་དོ་ངའི་དེ་དེ་དེ་ཉོ་ཉོ་རེ་དེ། ག་ངའི་ཁ་ཁོར་ཁྱོད་ཡུལ་སུ་ཡུལ་ཟེར། ཨ་དོ་ངའི་དེ་དེ་དེ་ཟེར། ཤི་དེ་ང་ཚོའི་དེ་པུས་མོ་ལབ་ནས་འགྲོ་སི། ཨ་དོ་ངའི་དེ་དེ་དེ་ཟེར། ད་ཤོག་ཟེར་སི། ཁྱོད་ཤི་གི་མ་ད་གང་གི་ད་དེ་ཅི་གེ་མ་གི་ཡོད་བི་ཐུ། ཁྱོད་ཤི་གི་མ་ད་གང་གི་ད་དེ་ཅི་གེ་མ་གི་ཡོད་བི་ཐུ། ད་ད་ཡོག་ཟེར་སི། ལ་ཆེན་གི་ཡོག་ཐུ་མ་སི། ད་གི་ཐེང་ཐ་ནི་ཁྱོག་ད་ཡོག་ཟེར་སི། ཨ་ཡོ་ཨ་གུ་ན་ཡོ་མ་རེ་ཏོ་མོ་ས་ཡོ་འགར་མ་ཏག་ཏོང་དེ་རྒྱབ་ཀྱི་ཡིན་ཤི་ཏི། ཏོ་ཏོ་སི་ཅི། ད་ནི། ད་ད་དེ་ནི། ཉན་ཚ་ཤ་ནི། གེ་ས་ཁོང་རེ་ནི་ཕར་སོང་སི། རྒྱལ་ས་ཁྱེད་འདི་གི་མདོག་ཙོག་སྒྲུང་ཡོད་ར། ཨ་རེ། དེ་མགོ་སྐར་མ་ཏག་ཏག་ཟེར་ན་གེ་ས་ང་ཅིང་འདི་ད་ཀྱེ། ད་ཡོད་གེ་ས་གུས་སྟེགས་དེར་སི། སྐར་མ་ཏག་ཏག་ཟེར་ད། རྒྱལ་ས་མགོ་ར། དེ། དུ་ཤེས་པའི་གུས་ར། ཚེ་ང་དང་རྒྱལ་ས་རུ་འགྲོ་སི། དེ་ད་ལྟ་མ་གོ་ཅུང་ཐོ་རིག་སི། ད་དེ་དེ་ད་དེ་རུ་སི། དེ་ད་གེ་ས་གི་ཏག་ཏག་གེ་རྒྱལ་ས་ལྷ་ར། མ་གོ་དེ་གི་ཛི་ལ་ཡིན་པ་ཡིན་དེ་གེ་ཡང་གི་སི། གི་མ་གོ་རེ་གི་ཛི་ལ་ཡིན་པའི་གེ་ཡང་ཅེ་གི་དེ་དུ་བི་གུ་དེ་རྒྱལ་ས་གོ། ད་ཧོར་དེ་ནི་མ་གོ་ང་ཅུང་ལ་དེ་ནི་མ་གོ་གྲོགས། ད་ད་ཡི་པའི་ཟི་བི་སི། ད་ད་པོ་ཏོ་པུ་ཤོ་ཟེར་སི་ཏོ་རུ་བ་གི། པུ་ཤོ་ཟེར་སི། ད་རུ་བ་གི་པུ་ཤོ་ད་པི་ཤོ་ཟེར་གི་སི། རྒྱ་ཟི་གོ། རྒྱ་ཟི་གོ་པའི་པའི་ཏོ་པའི་ཏི་ཁོ་གེ་ཤེ་ད་པ་ཏོ་པི། རྒྱ་ཟི་གོ་ཧ་ཡ་ང་། འགྲོ། ང་། ཇ་སི། ཁོ་ལེན་པོ་ཁི་སོ་ཡི་ཏི་ཟེར། ཟེར། ལ་ལ་ལ་ང་ཡི་འགྲོ་སི་ཏི་ཟེར། ཨང་ཟེར། ངས་ཟེར་ཏག་ཅི་ཁྲེ་ཏག་ཀི་ཏག་ལ་ཏག་ཁྲེ་ཤི་ཟེར་རེད། ཏག་ཏག་མ་ཟི་མ་རུ། ཨ་དོ་ངའི་ཏེ་ཏེ་ཟེར་རེད། ང་ནི་ཁྲེ་ས་ས་ཟེར་རེད། ཨ་དོ་ངའི་ཏེ་ཏེ་ཟེར་རེད། ཏེ་མ་ཏེ་མ་ཟེར་རེད། ཨ་དོ་ངའི་ཏེ་ཏེ་ཟེར་རེད། ཡ་ཏག་ཁྲེ་ཤི་ཟེར་སི། ལ་ཏག་ཕ་ཤི་ཏེ་ནི་འགྲོ་ནི་ཉི་ཟླ་དམར་པོ་ཐོར་ཙེ། ཨོ་གེ་ས་ཏག་ཉི་ཟླ་དམར་པོ་ཐོར་ར། ཏེ་ཐར་དང་། ཏེ་ཐར་ཏེ་ཕ། ཀ་ཙམ་ར། ཨོ་ཡེ་མེ་ཀི་ཀི་ཀ་ཀ་མོ་ཏག་ཏག་སེང་གི་ཟེར། ལ་མོ་ཁི་ཏ་ཏ་པོ་རེ། པོ་རེ་ཏ། པོ་རེ། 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 ད་ པ་འོང་དུས་ཀིར་ཀེ་གི་ཡེ་མེད་ལྕགས་ས་ཀ་མ་ཀིར་ཀེ་ཡེ་མེད་བློན་པོ་འབོག་རྒྱུ་ཡེ་མེད་ན། འབྲུག་མོ་འབོག་རྒྱུ་ཡེ་མེད་ཆོག་ལྡན་ཤོག་ཟེར་རེད། ལྕགས་ས་ཀ་མ་ཀིར་ཀེ་ཁོ་པོ་ར་དེ་མེད་ཀེ། ཡེ་ཕ་སི་ས་ཀེ་དྲན་ཉི་ན་མར་ཕ་ལ་ཡེ་ང་ཏའི་ཀོ་ཆི་ཡ་ཡོ་རེད། ཀིར་ཀ་ཤ་སུ་ཆི་གི་སུ་མ་ཡ་ཀེ་མི་ང་ས་འགྲོ་ཀེ་དེ་ཟེར་རེད། ཨོ་ད་དེ་དེ་ཟེར་རེད། ཉིན་མཚན་ཞིག་ད་ག་ས་ཁོང་རེ་ཡིན་ཕར་སོང་ད་ལམ་འགྲོ་རྩ་ས་འགྲོ་དོ་རེད། ལམ་འགྲོ་ཀིར་ཀ་ལམ་འགྲོ་དེ་ཐོན་ད་དེ་ཀེ་ཡོད་ན་ད་ད་དེ་ཡ་སོ་ཟེར། དེ་དེ་ཟེར་ཀེ་ཡོད་རེད། ད་ནི་ལོག་པོ་ཁྲམ་པ་པ་འདི་ཡ་ཀེ་ཡོད། ལོག་པོ་ཁྲམ་པ་རེད། ཨ་ཅེ་ལོག་པོ་ཁྲམ་པ། ཀ་ཀ་རེ་པ་འདྲ་ཏུ་ནི་པ་རི་ཀྲོ་དོ་ར་ཡ། དེ་མགོ་ཀོ་ཀེ་ཡོད་རེད་ཀྲོ་ཡ། ཨ་རེ་ངམ་རེ་པ་འདི་རྒྱར་གྱི། ཅི་རུ་ཅི་རུ་རྒྱར་གྱི། ཨེ་ཅི་པ་གོ་ལེ། གི་ས་ཆ་ཅི་གོ། པ་འདི་ནི་རྒྱར་གྱི་རེད། དུ་ཁ་ཏ་ཅི། ཁ་ཏ་ཅི་མོ། ཁ་ནང་རྒྱབ་ཁ་ཏ་བར་ན་ཀ་ཏ་ཚུ། ཏ་ཚུ། དེ་ས་ཐ་རེ་དུ་སྤོ་ཡོང་། ད་པ་འདི་རྒྱར་གྱི།